པ་རྗེས་སུ་འབྲང་གི་འདུག་ཟེར་གོ་མ་ན། འཇིག་པ་ལ་བརྟེན་ནས་བྱུང་བ་དང་འཇིག་པ་རྗེས་སུ་འབྲང་གི་འདུག་ཟེར། གསལ་བའི་ཁྱད་པར་དེ་ཡང་བདེ་བ་དང་སྡུག་བསྔལ་དང་རྣམ་པ། བྱུང་བ་དེ་རེད། ང་ཚོ་སྡུག་བསྔལ་ཟེར་དེ། ཞེན་པ་དང་འཕེན་པ་དང་འགལ་བ་རྣམས་ཡིན་ནོ། བསྡུས། རིགས་སོ་སོ་གི་དབྱེ་བ་ཕྱེ་རྒྱུ་ཡོད་པ་དེ་གཙོ་བོ་གིས་བྱས་པ་རེད། གཙོ་བོ་མེད་ན་ནི་སོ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 འི་རིགས་དབྱེ་བ་ཕྱེ་ཡོད་མ་རེད་ཟེར་དེ་ཟེར་གྱི་རེད། དེས་ན་དེ། རབ་ཏུ་གཏོང་བ་ཟེར་མཁན་དེ་ནི་བདེ་བ་སྒྲུབ་བྱེད་རེད། སེམས་རབ་ཏུ་གཏོང་བ་ལ་བརྟེན་ནས་སེམས་ལ་བདེ་བ་ཅིག་ཡོང་གི་རེད་བ། འོ་དེ་ཟེར་གྱི་རེད། སེམས་དྭངས་པོ་ཞེ་དྲག་ཡོད་སོང་ན་སེམས་སྐྱིད་པོ་ཡོང་གི་རེད་བ། ཨ་དེ་ཡོད་ས་བདེ་བ་ཟེར་དེ་ཡིན་པ་རེད། རབ་ཏུ་གཏོང་བ་ལ་བརྟེན་ནས་བདེ་བ་དེ་སྒྲུབ་པ་རེད། དེའི་རྗེས་སུ་འགྲོ་བ་ལས་ཀྱང་བདེ་སོགས་དེ་ཡི་བདག་ཉིད་ཀྱང་རང་བཞིན་ལས་བྱུང་བའང་། དེའི་རྗེས་སུ་འགྲོ་བ་ཉིད་ཀྱང་ཟེར་ཏེ་ད། ཕ། བདེ་བ་དེ་རབ་ཏུ་གཏོང་བ་རྗེས་སུ་མ་འགྲོ་བ་ཞེ་ན། རབ་ཏུ་གཏོང་བ་ཁོ་རང་རང་བདེ་སོགས་ཀྱི་རྗེས་སུ་འགྲོ་བ་རེད། བདེ་བ་གི་རྗེས་སུ་འགྲོ་བ་རེད། དེ་ཡི་ས་ནི་བདེ་བ་ལ་དེ་འདྲ་བའི་རབ་ཏུ་གཏོང་བ་ཡོང་བའི་གི་བདག་ཉིད་ཅིག་ཡོད་རེད། བདག་ཉིད་ཀྱི་རང་བཞིན་ཅིག་ཡོད་རེད། འོ་དེ་སྤྱི་གཙོ་བོ་ཟེར་བ་རེད། འོ་དེ་སུ་འགྲོ་གི་མི་འདྲ། ཁྱབ་པ་ནི་རྗེས་སུ་འགྲོ་བའི་མཐོང་བའི་ཕྱིར་ཟེར་ཏེ་ཁྱབ་པ་དེ་ཏོག་ཙམ་ཡིན། རང་རང་གི་རིགས་ལ་རྗེས་སུ་འགྲོ་གི་ཡོད་ས། རབ་ཏུ་གཏོང་བ་དང་ཡོང་བ་དང་ས་རྣམས་དེ་ཚོ་དྲངས་ཏེ་གོང་ཀ་བདེ་བ་གི་རྗེས་སུ་འགྲོ་གི་ཡིན་པ་དང་། གདུང་བ་དང་སྐྱེས་པ་དང་ཐ་དད་པ་དང་རིག་པ་དང་སྐྱོ་བ་ས་རྣམས་དེ་ཚོ་དྲངས་ཏེ་བདུད་ཀྱི་རྗེས་སུ་འགྲོ་བ་ཡིན་པ་དང་། ཞུམ་པ་དང་སྒྲིབ་པ་དང་ལྡོག་པ་ལ་སོགས་པ་དེ་ཚོ་མུན་པའི་རྗེས་སུ་འགྲོ་བ་ཡིན་པ། འོ་དེ་ཚོ་རྗེས་སུ་འགྲོ་བྱེད་ཀྱི་སོ་སོ་གི་རིགས་སོ་སོ་ཕྱེ་གི་ཡོད་པ་ཡིན་ཙང་ཁྱབ་པ་ནི་ཚིག་རྗེས་སུ་འགྲོ་བའི་མཐོང་བའི་ཕྱིར་ཟེར། རང་རང་གི་རིགས་ལ་རྗེས་སུ་འགྲོ་བ་མཐོང་བ་ཡིན་ཙང་དེ་ནི་རང་རང་གི་རིགས་གང་དང་གང་ཡིན་ཡང་དེའི་བདག་ཉིད་ཅིག་ཡོད་རེད། ཨོ་དེ་ཚོ་འགྲུབ་ཀྱི་མི་འདུག་དེ་དེ་འདི་ཚོ་དེ་ལྟ་ན། འགྲུབ་བོ་ཟེར་དེ་གྲུབ་པ་ན་ཡང་། འགྲོ་བ་དང་དེའི་བདག་ཉིད་ཀྱི་དེ་ནི་རང་བཞིན་དེ་གཙོ་བོ་དེ་རེད། གཙོ་བོ་ཟེར་གྱི་དེ་འདྲ་ཅིག་ཏུ་ཟེར་གྱི་རེད། ཞེས་བྱ་བ་གྲུབ་བོ་ཟེར། ཡང་མེད་པའི་དེ་ལ་འགྲོ་བའི་ཕྱིར། དེའི་ཕྱིར་གང་གིས་གསལ་བར་སྐྱེད་པར་བྱེད་པའི་གཙོ་བོའི་ནུས་པ་ཡོད་དོ་ཞེས་བརྗོད་པར་བྱའོ་ཟེར། གསལ་བར་སྐྱེད་པའི་གཙོ་བོ་གི་ནུས་པ་དེ་ཡོད་དོ་ཟེར། གཙོ་བོའི་ནུས་པ་དེ་ལ་ནི་གཙོ་བོ་མ་གཏོགས་ཡོད་མ་རེད། ཐག་པ་གི་སྣམ་བུ་བྱས་པ་ཡིན་ན་ཐག་པ་དེ་སྣམ་བུ་བྱེད་པ་པོ་ཡིན་གྱི་རེད་བ། ཐག་པ་སྣམ་བུ་བྱེད་པ་པོ་ཡིན་པ་ཡིན་ན་སྣམ་བུ་དེ་ཐག་པ་ལས་སྐྱེས་ཀྱི་རེད་བ། ད་ཐག་པ་དེ་རྒྱུ་ཡོད་ཀྱི་རེད། ཐག་པ་སྟེང་དུ་ཐག་ཁྱི་དེ་རེད། སྐུད་པ་དེ་ལ་ཟེར་བ་དང་། ཐག་པ་སྣམ་བུ་བྱེད་པ་བརྗོད་པ་ཡིན། དེ་ལ་ནུས་པ་ཡིན། གང་ཞིག་དོན་གང་ལ་འཇུག་པ་དེ་ནི་དེ་ལ་ནུས་པ་ཡིན་ཏེ། དེ་བྱེད་དུས་ཐག་པ་ཟེར་ཏེ་ཐག་ཁྱི་དེ་ལ་བཞག་དགོས། ཐག་ཁྱི་དེ་ནི་སྣམ་བུ་བྱེད་པ་པོ་ཡིན་གསུངས་ཀྱི་རེད། ཐག་ཁྱི་དེ་ནི་རྒྱུ་རེད་འགྲོ་དགོས། རང་བཞིན་རེད། རང་བཞིན་ཡིན་པ་ཡིན་ན་ད་ལྟ་དེ་གནས་སྐབས་ཀྱི་རང་བཞིན་མ་གཏོགས་གཙོ་བོ་རང་བཞིན་དེ་རེད་ཀྱི་མ་རེད་བ། གནས་སྐབས་ཀྱི་རང་བཞིན་ཡིན་ན་དེ་ཚོ་ལྔ་འདྲ་ཞིག་ཡིན་དགོས་པ། མེད་མེད་ན་བློའང་ཆེན་པོ་ནི་རེད་མ་རེད། བློ་ཞིག་ད་བཞག་ན་འགྲིག་གི་མི་འདུག་བློ་ཞིག་བཞག་གི་འགྲིག་ཡང་ཁོ་རང་བློ་ཡིན་སྲིད་འགྲོ་གི་མ་རེད་བ། འཇལ་བྱེད་དེ་ན་གལ་སྲིད་ཡོད་པ་ཡིན་ན་དེ་ཚོ་ལྔ་པོ་ཁོངས་སུ་མ་གཏོགས་གཞན་ཞིག་བྱ་ཡ་དགོས་ཀྱི་མི་འདུག་ཐག་ཁྱི་ས་ནི་མི་འདུག་དང་དེ་ནི་གཟུགས་དེ་ཚོ་ཡིན་སྲིད་འགྲིག་གི་མི་འདུག་དེ་གང་ཟག་དེ། གང་ཞིག་གང་ལ་འཇུག་པ་དེ་ནི་དེ་ལ་ནུས་པ་ཡིན་ཏེ། དཔེར་ན་ཐག་པ་སྣམ་བུ་བྱེད་པ་ལ་འཇུག་པ་བཞིན་ནོ། དེའི་ཕྱིར་གང་གིས་གསལ་བར་སྐྱེད་པར་བྱེད་པའི་གཙོ་བོའི་ནུས་པ་ཡོད་དོ་ཞེས། ཡང་འཇིག་པའི་གོང་བུ་དེ་འབྱུང་བ་མ་ཡིན་ཟེར་ས་མ་རེད། ད་ག་རེ་རེད་ཟེར་ན་གོང་བུ་དེ་དེ་ཚོ་ལྔ་གོང་བུ་ཡིན་ཟེར། དེ་ཚོ་ལྔ་ཡིན་ན་གཟུགས་དེ་ཚོ་ཡིན་ཟེར་ན་འགྲིག་གི་ཀྱང་། གཟུགས་དེ་ཚོ་ཡིན་ཟེར་འཇིག་པའི་གོང་བུ།